བོད་རྒྱ་ཆེ་མང་ཚོགས་ནས་འབུམ་རམས་པ་བློ་བཟང་སེང་གེ་མཆོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལ་སླར་ཡང་འདེམས་ཐོན་གནང་རྗེས། ཕྱི་ལོ་2016་ལོའི་ཟླ་བ་5་པའི་ཚེས་པ་27་ཉིན་ལས་འཁུར་དམ་འབུལ་ཞུས་ནས་ད་རིང་ལོ་གཅིག་ཧྲིལ་པོ་འཁོར་གྱི་ཡོད་རེད། དུས་ཚིགས་འདི་དང་བསྟུན་བྱས་ད་རིང་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། སྐུ་ངོ་སྐུ་ཁམས་བཟང་། བདེ་ལེགས། ད་ཐོག་མ་དེ་ལ་ཡང་ནི་སྐུ་ངོ་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་བཀའ་ཤག་སྐབས་15་པའི་ལས་ཡུན་ལོ་གཅིག་འཁོར་བ་འདི་ལ་བོད་ཀྱི་བརྙན་འཕྲིན་ཚན་པའི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་གནང་། ད་ད་ལྟ་བཀའ་འདྲི་ཞུ་ཡ་ལ་ཡང་ནི་ད་འདས་པའི་ལོ་གཅིག་གི་ལས་ཡུན་འདིའི་ནང་ལོགས་ལ་ཅིག་ད་ལས་དོན་འདི་སྤྱི་ཡོངས་ཀྱི་ཆ་ནས་ནི་ག་འདྲ་འདྲ་བྱུང་སོང་དགོངས་ཀྱི་འདུག། ད་འདི་གཙོ་བོ་མི་མང་ཐུགས་ཐག་གཅོད་དགོས་རེད་བ། ང་ཚོས་ནི་ད་གཙོ་ཆེ་ཤོས་བཀའ་ཤག་སྐབས་15་པའི་ནང་ལ་ཕྱག་གྲོགས་བཀའ་བློན་རྣམ་པ་དང་སྲི་ཞུ་བ་ཚང་མས་ཕྱར་གྲུ་མཉམ་འདེགས་ཐོག་ནས་དཀའ་ལས་རྒྱག་ཡ་དེ་རེད། འདི་གཙོ་ཆེ་ཤོས་གོང་ས་མཆོག་བཀའ་དགོངས་གཞིར་བཟུང་བོད་རྩ་དོན་སྒྲུབ་ཡ་ཆེད་དུ་མི་མང་གི་བདེ་སྡུག་གནང་ཡ་ཆེད་དུ་ང་ཚོའི་ཐོག་ནས་དཀའ་ལས་རྒྱབ་བྱས་འབད་བརྩོན་གནང་དང་གནང་མུས་ཡིན། དེ་ག་འདྲ་ཡོང་དགོས་མིན་འདི་མི་མང་རང་ཐག་གཅོད་ཀྱི་རེད་ཞེས་ཞུ་ཡིན་ལགས། འདས་པའི་ལོ་གཅིག་འདིའི་ནང་ལོགས་ལ་ཡ་ད་བཀའ་ཤག་ལ་ནི་ཅིག་གནད་དོན་གལ་ཆེ་བ་ད་ཅིག་གདོང་ལེན་གནང་དགོས་ཡ་དེ་འདྲས་ནི་གནད་དོན་གལ་ཆེན་པོ་དེ་འདྲས་ག་རེ་འཕྲད་ཡོད་ན། རེད། ད་ཆབ་སྲིད་ཐོག་ནས་བྱས་པ་ཡིན་པ་ཡིན་ན། ད་རྒྱལ་སྤྱིའི་ཐོག་ནས་རྒྱལ་སྤྱིའི་ལམ་ལུགས་ internationalism དེ་ཉམས་རྒུད་འགྲོ་གི་ཡོད་པ། ད་ནང་བཞིན་རྒྱལ་ཞེན་ nationalism ཡང་མཐོ་རུ་འགྲོ་གི་ཡོད། མང་རུ་འགྲོ་གི་ཡོད། འདི་གི་རང་བཞིན་གྱི་ལྟ་གྲུབ་གཉིས་ཀྱི་འགལ་ཟླ་གཅིག་རྒྱལ་སྤྱི་སྤྱི་ཡོངས་ལ་འགྲོ་གི་ཡོད་དུས་སྐབས་ལ་བོད་ཀྱི་གནད་དོན་འདི་ག་པར་གནས་ཀྱི་ཡོད་རེད། ག་འདྲ་ཞིག་གནས་དགོས་རེད་ཞེས་བྱས་ཨ་ནི་དྲི་བ་ཞིག་རང་བཞིན་སླེབས་ཡོང་གི་ཡོད་རེད། ད་འདི་ལ་དཔག་པའི་ང་ཐབས་ཇུས་ཅིག་དགོས་ཀྱི་ཡོད་རེད་བ། དེ་ནས་ཨ་ནི་ད་བོད་རྒྱ་འབྲེལ་མོལ་ཐོག་ནས་ཡིན་པ་ཡིན་ན་ཡང་ད་རྒྱ་ནག་གཞུང་གི་སྲིད་འཛིན་ཞི་ཅིན་ཕིང་གིས་འགོ་ཁྲིད་པའི་གི་ད་ལྟའི་ཆ་ལ་ཁོ་རང་བཀའ་ཤག་འོག་ལ་ད་ལྟ་བར་དུ་ཨ་ནི་གོང་ས་མཆོག་སྐུ་ཚབ་དང་རྒྱ་ནག་གཞུང་སྐུ་ཚབ་བར་མཇལ་འཕྲད་མ་བྱུང་ཙང་འདི་གི་གནས་བབ་གནས་སྟངས་ག་འདྲ་ཞིག་འགྲོ་གི་ཡོད་དམ་མེད་སྒང་ལ་གནད་དོན་ཅིག་ཡོད་རེད། ད་གདོང་ལེན་བྱེད་དགོས་པ་ཞིག་དེ་གསུམ་པ་འདི་ད་ད་ལྟ་འདི་ཨ་རི་གཙོས་པའི་ནི་རྒྱལ་སྤྱིའི་ཐོག་ནས་གཞུང་གསར་པ་མང་པོ་ཅིག་བརྗེ་པོ་བརྒྱབ་བྱས་འདི་གི་ཁ་ཕྱོགས་ཅིག་འགྱུར་བ་འགྲོ་བསྡད་ཡོད་རེད། ཨ་ནི་དེ་ནས་རྒྱ་གར་ནང་ལ་གནས་སྟངས་ཅིག་འགྱུར་བ་འགྲོ་གི་ཡོད་རེད། བོད་མི་སྒྲིག་འཛུགས་ནང་ལ་ཡིན་པ་ཡིན་ནའི་ལས་འཆར་མང་པོ་ཅིག་ད་སྤེལ་དགོས་ཡ་ཅིག་འཕྲལ་ཕུགས་རྒྱང་གསུམ་གཞི་བཞག་པའི་ཐོག་ནས་སྤེལ་དགོས་ཡ་ཅིག་མང་པོ་ཆགས་བསྡད་ཡོད་རེད། ད་འདི་གའི་ཚང་མ་ཨ་ནི་ཅིག་གདོང་ལེན་བྱེད་དགོས་ཡ་ཨ་ནི་ད་ག་ནང་བཞིན་འཆར་གཞི་བཏིང་བྱས་ལག་བསྟར་བྱེད་དགོས་ཡ་གནས་བབ་ཅིག་ཆགས་བསྡད་ཡོད་ཞེས་ཞུ་ཡིན་ལགས། ད་ལྟའི་བཀའ་ཤག་ནང་ལོགས་ལ་ཡ་ཅིག་5་དང་50འི་ཐབས་ཇུས་ཟེར་འདི་བཀའ་སློབ་འདིའི་སྒང་ལ་ནི་བཀའ་སློབ་རིམ་པ་ཞིག་ཕེབས་བསྡད་ཀྱི་ཡོད་རེད། འདི་5་དང་50འི་ཐབས་ཇུས་ཟེར་འདི་ག་རེ་ཡིན་ན། ད་འདི་ཐབས་ཇུས་འདིའི་ནང་ལོགས་ལ་ལས་བྱ་གཙོ་ཆེ་བ་ག་རེ་ག་རེ་བང་བསྒྲིགས་ཡོད། ད་གཙོ་ཆེ་ཤོས་གོང་ས་མཆོག་ནས་བཀའ་སློབ་གནང་བ་ལྟར་ཨ་ནི་རེ་བ་ཡག་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས་ཞེས་གསུངས་པ་ལྟར་ད་ག་ནང་བཞིན་དབུ་མའི་ལམ་གཞི་བཞག་པའི་ཐོག་ནས་བོད་ནང་ལ་མིང་དོན་མཚུངས་པའི་རང་སྐྱོང་རག་ཡ་འདི་ཨ་ནི་ང་ཚོའི་འགན་གཙོ་ཆེ་ཤོས་རེད་ཟེར་ཡ་འདི་ད་ག་རང་རེད། འདི་ཡོང་དུས་གང་ལྟར་བཀའ་ཤག་གི་ལས་ཡུན་ལོ་5་ནང་ལ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རག་ཐུབ་ཡ་དེ་རེད། དེ་ཡིན་པ་ལ་ཨ་ནི་བོད་རྒྱ་འབྲེལ་མོལ་དགོས་ཡ་གལ་ཆེན་པོ་ཞེ་དྲག་རེད། ད་འདི་སྒང་ལ་ང་ཚོའི་ཆབ་སྲིད་ཀྱི་འགན་ཆེ་ཤོས་ཡིན་ཙང་ད་ལན་ང་ཝ་ཤིང་ཊོན་ཌི་སི་བཅར་བའི་སྐབས་ལ་ཡིན་ནའི་རེད། ཉེ་ཆར་ནིའུ་ཛི་ལན་ཡིན་ནའི་རེད། ད་རྒྱལ་ཁབ་ག་པར་ཅིག་འགྲོ་བ་ཡིན་ནའི་ཡང་ཕྱག་གྲོགས་བཀའ་བློན་རྣམ་པ་གིས་ད་ག་རང་གསུང་གི་ཡོད་རེད། ང་ཚོ་དབུ་མའི་ལམ་ལ་རྒྱབ་སྐྱོར་གནང་རོགས་གནང་། བོད་རྒྱ་འབྲེལ་མོལ་ལ་རྒྱབ་སྐྱོར་གནང་རོགས་གནང་། འདི་གཞི་བཞག་པའི་ཐོག་ནས་གོང་ས་མཆོག་སྐུ་ཚབ་དང་རྒྱ་ནག་གཞུང་སྐུ་ཚབ་བར་བཀའ་མོལ་གནང་བྱས་མིང་དོན་མཚུངས་པའི་རང་སྐྱོང་རག་དགོས་ཀྱི་འདུག་ཟེར་ཏེ་རྩ་ཆེ་ཤོས་དེ་འདི་ང་ཚོས་འབད་བརྩོན་ཤུགས་ཆེ་ཤོས་བྱས་དེ་རེད། འདི་མཉམ་དུ་ང་ཚོ་ལོ་50་གི་འཆར་གཞི་ཞིག་དགོས་ཀྱི་འདུག་གང་ལ་ཟེར་ན། གལ་ཏེ་བཙན་བྱོལ་ལ་ལོ་50་ལྷག་པ་ཡིན་ན་ར་ད། འདི་ངས་ལྷག་མ་རེད་བསམ་གྱི་འདུག་ཡིན་པ་ཡིན་ན་འདི་ལ་དཔག་པའི་འཆར་གཞི་ཅིག་ཡོད་ན་ཕན་ཐོགས་ཆེན་པོ་ཡོད་རེད། གང་ཟེར་ན་རྒྱ་ནག་གཞུང་ནས་འདུག་བལྟས་ཡོང་དུས་སྒང་ལ་བོད་མིའི་སྒྲིག་འཛུགས་དེ་ལོ་5་དང་50་ནང་ལ་ལོ་5་དང་10་ནང་མ་གཏོགས་ལྷག་ས་མ་རེད་བསམ་པ་ཡིན་ན་ཨ་ནི་བོད་རྒྱ་འབྲེལ་མོལ་བྱེད་དགོས་ཡ་ཡོད་མ་རེད། ང་ཚོ་སྦོ་ལུག་འགྲོ་གི་རེད། ཁོང་ཚོ་སྒུག་བསྡད་ཀྱི་རེད་བ། དེ་སོང་ཙང་50་གི་འཆར་གཞི་ཅིག་ཡོད་པ་ཡིན་ན་ཨོ་འདི་ལས་སླ་པོ་རྩ་ནས་མ་རེད་ཤག་ཁོ་རང་ཚོ་ལ་ཤེས་ཡོན་ཐོག་ནས་དཔལ་འབྱོར་ཐོག་ནས་ཆོས་དང་རིག་གཞུང་ཐོག་ནས་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་གཞིས་ཆགས་སྲ་བརྟན་ཡོང་ཡ་རེད། རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་འཚོལ་ཡ་རེད། གང་ཅིའི་ཐད་ནས་ཡིན་པ་ཁོང་ཚོ་འཆར་གཞི་ཞིག་འདུག་ལག་བསྟར་བྱེད་ཀྱི་འགྲོ་གི་འདུག་བྱས་པ་ཡིན་ན་ཨོ་དེ་ཚོ་དང་ལོ་50་བར་དུ་གནས་དགོས་བྱུང་བ་ཡིན་ནའི་རྩ་དོན་རྩོད་ཡ་ལ་ལོ་50་བར་དུ་གནས་ས་རེད་ད་བྱས་ཀྱི་བརྡ་ལན་ཞིག་བཏང་ཐུབ་པ་ཡིན་པ་ཡིན་ན། འཆར་གཞི་ཡོད་པའི་ཐོག་བརྡ་ལན་བཏང་ཐུབ་པ་ཡིན་ན་ད། ལྔ་ལ་ལག་པ་ཟིན་བྱས་ད་བོད་རྒྱ་འབྲེལ་མོལ་བྱུང་བྱས་ནི་བོད་དོན་འདི་སེལ་ཐུབ་པ་ཡིན་པ་ཡིན་ན། བོད་མི་ལ་མིང་དོན་མཚུངས་པའི་རང་སྐྱོང་གནང་ཐུབ་ན་ཡག་པོ་ཡོང་གི་རེད་བསམ་པའི་ཐོག་ནས་ཁོ་རང་ཚོ་གི་ད་བསམ་བློ་འདི་འདྲ་ཞིག་འཁོར་ཡོང་གི་རེད་བ། གང་ཟེར་གཙོ་ཆེ་ཤོས་ང་ཚོའི་གི་རྒྱ་ནག་འགོ་ཁྲིད་ཚོ་ལ་ ཁོ་རང་ཚོ་གི་སེམས་ནང་སེམས་འགུལ་ཐེབས་ཡ་གཅིག་དང་། ཨ་ནི་ཁོ་རང་ཚོ་གི་འཆར་གཞི་དེ་མ་བཟུང་ནས་ད་ལྟ་མཁྲེགས་འཛིན་སྲིད་བྱུས་གནས་ཐུབ་ཀྱི་མ་རེད། འགྱུར་བ་གཏང་དགོས་རེད་བྱས་བྱས་ལ་ང་ཚོའི་རྒྱུ་མཚན་ནན་པོ་ཞུ་དགོས་གོ། ད་འདི་5 དང་50ཐབས་ཇུས་འདི་རེད། དེ་སོང་50ནང་ད་ལྷན་ཁང་རེ་རེ་ལ་འཆར་གཞི་མང་པོ་ཡོད་རེད། ད་ཆོས་རིག་ལས་ཁུངས་ཡིན་པ་ཡིན་ན་ང་ཚོའི་གི་མི་རིགས་ཀྱི་ངོ་བོ་གཙོ་ཆེ་ཤོས་རེད། དེ་ནས་ཨ་ནི་མི་རིགས་ཀྱི་ཆེ་མཐོང་དེ་བཟོ་ཡ་རེད། ཆོས་རིག་གཞུང་སྐད་ཡིག་མ་རྩ་རེད། དེའི་སྐོར་གཞི་རྟེན་ཁོ་རང་ད་ག་རང་རེད། དེ་ནས་ནང་སྲིད་ལས་ཁུངས་ལྟ་བུ་ཆ་བཞག་པ་ནི་གཞིས་ཆགས་སྲ་བརྟན་ཡོང་ཡག་ལ་ཁག་ཆེ་བ་རེད། རེད་བ། དེ་ནས་དཔལ་འབྱོར་ལས་ཁུངས་ལྟ་བུ་ཆ་བཞག་པ་ནི་ང་ཚོ་དངུལ་ཁང་བཙུགས་ཡག་གི་འཆར་གཞི། དེ་ནས་ད་ཤེས་རིག་ལས་ཁུངས་ལྟ་བུ་ཆ་བཞག་ན་ཤེས་ཡོན་གལ་ཆེ་ཤོས་ཡིན་པ། སློབ་ཡོན་ཕུལ་དགོས་ཡག་རྨང་གཞི་རང་ཐོག་ནས་ཤེས་ཡོན་ཡར་རྒྱས་བཏང་བྱས་ད་ལྟའི་གི་གནས་བབ་ལས་ང་ཚོའི་སློབ་ཕྲུག་ཚང་མ་གནས་ཚད་མཐོ་རུ་བཏང་ཡག་ཨ་ནི་བདེ་སྲུང་ནི་གཙོ་ཆེ་ཤོས་ད་ང་ཚོའི་གོང་ས་མཆོག་གི་ད་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་རྒྱ་གར་དབུས་གཞུང་མངའ་སྡེ་གཞུང་ཚང་མས་མི་གཅིག་འཕྲུལ་ཆས་ཐོག་ནས་ཡར་རྒྱས་གནང་དགོས་པ་རེད། འཕྲོད་བསྟེན་ཐོག་ནས་ཡིན་པ་ཡིན་ན་སྨན་བཅོས་ལྟ་སྐྱོང་ལས་གཞི་གཙོས་པའི་ཨ་ནི་སྔོན་འགོག་གོང་ས་མཆོག་བཀའ་གནང་བ་ནང་བཞིན་ཐོག་ནས་ག་རེ་བྱས་རེད། ཨ་ནི་དྲིལ་བསྒྲགས་ལས་ཁུངས་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན་ད་དོན་གཅོད་ཁང་བརྒྱུད་བྱས་ཨ་ནི་རྒྱལ་ཁབ་ཁག་སྤྱི་ཡོངས་ལ་རྒྱབ་སྐྱོར་འཚོལ་ཐུབ་ཡག་བོད་དོན་རྒྱབ་སྐྱོར་ཚོགས་པ་ཆོས་ཚོགས་ཁག་སྤྱི་ཡོངས་ཀྱི་རྒྱབ་སྐྱོར་ང་ཚོ་མུ་མཐུད་ནས་ཡོད་བཞག་པ་འདི་གོང་འཕེལ་བཏང་ཡག་ཨ་ནི་ནུས་པ་ཆེ་རུ་བཏང་ཡག་ཨ་ནི་ད་ག་ནང་བཞིན་དོན་གཅོད་ཁག་ཡིན་ནའི་ཡང་ད་ལྟ་ང་ཚོ་ད་བདུན་བརྒྱད་ཙམ་ད་ཉོ་ཐུབ་ན་བསམ་གྱི་ཡོད་རེད། ད་ལྟའི་ཆ་ལ་ང་ཚོ་དྲུག་རེད་བདུན་རེད་ཅིག་ཡོད་རེད། འདི་ང་ད་དུང་སྦྲ་སེལ་དོན་གཅོད་ཅིག་ཉོ་ཐུབ་པ་ཡིན་ན་མཇུག་མ་ང་ཚོའི་དཔལ་འབྱོར་གནས་སྟངས་སྐྱོ་བོ་ཆགས་པ་ཡིན་ན་ཡང་སོ་སོ་དོན་གཅོད་ཁག་ཚང་མ་ཡོད་ཐུབ་ཡག་གང་ཅིའི་གི་ད་ལྟ་དེ་ལས་ཁུངས་ཁག་འདི་གས་ཡིན་པ་ཡིན་ནའི་ཡང་བོད་བཟོ་ཐོག་ནས་བསྒྱུར་བ་ཡིན་པ་ཡིན་ན། རྡ་རམ་ས་ལ་བཞུགས་སྒར་རྡ་རམ་ས་ལ་ཕེབས་ཀྱི་ཡོད་ཟེར་དུས་ཡུལ་སྐོར་སྤྲོ་འཆམ་པ་ཡར་གཙུག་ལག་ཁང་ཕེབས། འདི་ནས་དཔེ་མཛོད་ལ་ཕེབས། འདི་ནས་ནོར་བུ་གླིང་ག་ཕེབས་མ་གཏོགས་ཨ་ནི་བོད་པ་དང་འབྲེལ་བའི་ག་མི་འདུག་ཨ། མང་པོ་ཅིག་གཟིགས་ཀྱི་ཡོད་རེད། ད་འདི་གངས་སྐྱིད་ལ་ཕེབས་པ་ཡིན་ན་ཨ་ནི་ཁོ་བོད་ཆུང་ཆུང་ཅིག་བོད་པའི་གི་བོད་ལུགས་བོད་བཟོ་ག་འདྲ་འདུག་ད་འདི་དཔེ་མཛོད་ཁང་ཡོད་པ་ཅིག་འགྲེམས་སྟོན་ཁང་ཆེན་པོ་རྒྱག་ཡ། ད་འདི་དང་འདི་བཞིན་བྱས་བྱས་ཨ་ནི་ཁོ་ང་ཚོ་འཆར་གཞི་མང་པོ་ཅིག་བཏིང་བྱས་འགྲོ་བསྡད་ཡོད་ལགས། ལག་བསྟར་བྱས་བྱས། ད་ཉེ་ལམ་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལ་ལ་ཕེབས་ཡོད་རེད། སྐབས་དེ་དུས་ཨ་ནི་ཁོང་རྣམ་པས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་ལ་བསྔགས་བརྗོད་ཤུགས་ཆེན་པོ་གནང་ཡོད་རེད། ལྷག་པར་དུ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་ཅིག་གོ་སྒྲིག་གནང་ཕྱོགས་རེད། ད་ག་ནང་བཞིན་བཙན་བྱོལ་བོད་མིའི་ད་ཅིག་མང་གཙོའི་ལམ་ལུགས་ལ་ཨ་ནི་བསྔགས་བརྗོད་ཤུགས་ཆེན་པོ་གནང་ཡོད་རེད། ན་སྐུ་ངོ་མཆོག་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་པའི་ཆ་ནས་འདིའི་ཐད་ལ་ག་རེ་གསུང་ཡ་ཡིན་ན། གཙོ་ཆེ་ཤོས་ཁོ་ཚོས་ག་རེ་གསུངས་སོང་ཟེར་ན། གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་། 2011ལ་ཨ་ནི་ཆབ་སྲིད་སྐུ་དབང་གནང་བའི་རྗེས་སུ་ཨ་ནི་ང་ཚོའི་ཅིག་བཀའ་ཤག་ཐོག་ནས་ཨ་ནི་ལས་ཀ་བྱས་འདྲ་ཡག་པོ་བྱེད་ཀྱི་འདུག་བཙན་བྱོལ་ནང་ལ་མང་གཙོ་ལམ་ལུགས་འཕེལ་རྒྱས་ཕྱིན་ཤག་ཟེར་ཡོང་དུས་སྒང་ལ། ད་གཙོ་ཆེ་ཤོས་ང་ཚོ་བཀའ་ཤག་ཡིན་པ་ཡིན་ནའི་ཡང་གོང་ས་མཆོག་བཀའ་དགོངས་གཞིར་བཟུང་ཏན་ཏན་རང་ག་ལ་གང་འཚམ་ཅིག་ལག་བསྟར་བྱེད་ཐུབ་ཀྱི་ཡོད་ས་རེད། འདི་ཡང་ཁོ་རང་ཚོ་ཨ་རི་གི་གྲོས་ཚོགས་ཀྱི་གནད་ཡོད་མི་སྣ་གཅིག་པོ་ཚད་ཀྱི་མ་རེད། བོད་དོན་སྒང་ལ་རྒྱབ་སྐྱོར་ཡུན་རིང་པོ་གནང་མཁན་ཅིག་ག་དུས་ཡིན་ནའི་བོད་དོན་སྒང་ལ་ཤ་ཚ་ཡོད་པའི་ཚོར་ནས་དོ་སྣང་གནང་མཁན་ཚད་ཀྱི་ད་བོད་མི་སྒྲིག་འཛུགས་དེ་ཡག་ཐག་ཆོད་འགྲོ་གི་འདུག་ཟེར་ཡོང་དུས་སྒང་ལ། ཨ་ལས་ད་དངོས་གནས་རང་ཞབས་ཕྱི་ཟེར་ནའི་རེད། མང་གཙོ་ལམ་ལུགས་ཡོད་བཞག་པ་འདི་ག་ལ་གང་འཚམ་ཅིག་ཡག་ཐག་ཆོད་འགྲོ་གི་ཡོད་ས་རེད། ནས་ད་ཡར་རྒྱས་མཐའ་མེད་ཡོང་དུས་སྒང་ལ་ཨ་ནི་མི་ཁོ་རང་ཚོ་གནད་ཡོད་མི་སྣ་ཚོ་གི་ད་བསྔགས་བརྗོད་གནང་བ་ལ་ད་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་རེད། དེ་ཡིན་ན་ཡང་འདི་གཞི་བཞག་པའི་ཐོག་ནས་ད་ང་ཚོ་ཞེ་པོ་བྱེད་དགོས་བསམ་གྱི་བསྡད་ཡ་ཡོད་མ་རེད་བ། འདི་ལས་ལྷག་གནང་ཡ་ག་རེ་ཡོད་རེད་ཅེས་བསམ་བློ་བཏང་བྱས་བཀའ་ཤག་ནང་ལ་བཀའ་བསྡུར་ཡོང་བྱས་ཚེ་རིག་པ་བསྒྲིམས་བྱས་ང་ཚོ་གོང་ས་མཆོག་བཀའ་དགོངས་གཞིར་བཟུང་དངོས་གནས་རང་འདི་ལས་ལྷག་ཚགས་ཚུད་པོ་བཟོ་ཐུབ་ཡ་དེ་གལ་ཆེན་པོ་རེད་ཞེས་ཅིག་འགྲོ་བསྡད་ཡོད་ལགས། ད་ལྟ་སྐུ་ངོ་གིས་གསུངས་པ་ནང་བཞིན་རེད། བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ལས་དོན་གལ་ཆེ་ཤོས་དེ་ཨ་ནི་ཅིག་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་གནས་བབ་ཡོང་ཐབས་དེ་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་གཞི་བཞག་ཐོག་ནས་བོད་རྒྱ་གྲོས་མོལ་ཡོང་བ་བརྒྱུད་ནས། ད་ཡིན་ནའི་ད་མང་ཚོགས་ནང་ལོགས་ལ་ཡང་ཨ་ནི་ཁ་ཅིག་གིས་ད་བཀའ་ཤག་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་གཞི་བཞག་ཐོག་ཨ་ནི་བོད་རྒྱ་གྲོས་མོལ་ཡོང་ཡ་ལ་ཨ་ནི་ཅིག་ད་ཕྱག་ལས་དེ་ཙམ་གནང་གི་མེད་པའི་ཨ་ནི་ཅིག་རྣམ་པ་འདྲ་བོ་ཅིག་ཡང་ན་དེ་འདྲས་ཀྱི་ནི་ཁོང་ཚོའི་གཟིགས་སྟངས་ཅིག་ཡོད་ས་རེད། དེའི་ཐད་ལ་ནི་སྐུ་ངོ་ཅིག་གསལ་བཤད་གནང་ཡ་ཡོད་ན། ད་དེ་ཕྱོགས་ཞེན་ཐུག་ག་ཡོད་མ་རེད། གང་ཟེར་ན་བོད་རྒྱ་འབྲེལ་མོལ་ཟེར་ཡ་དེ་ལམ་སང་སྐུ་ཚབ་དང་སྔོན་མ་ཡིན་ན་ཨ་ནི་རྒྱ་ནག་སྐུ་ཚབ་ཐད་ཀར་བར་བཀའ་མོལ་གནང་ཡ་དངོས་སུ་མཐོང་ཡ་མེད་ཡོད་མདོག་ཁ་པོ་ལ་ཅིག་མེད་པའི་རྣམ་པ་བཟོ་འདྲ་ཅིག་མཐོང་གི་ཡོད་མདོག་ཁ་པོ་ཐུག་ག་ཡོད་མ་རེད། ཡིན་ནའི་དེ་སྔ་ཡང་ཞུ་མྱོང་ཡོད། 2010གི་སྤྱི་ཟླ་དང་པོའི་ནང་ལ་ཨ་ནི་ང་ཚོའི་དེ་དུས་སྒང་ལ་སྐུ་ཚབ་རྣམ་པ་གཉིས་རྒྱ་ནག་གི་སྐུ་ཚབ་དང་མཇལ་འཕྲད་གནང་བ་མཐའ་མ་རེད། དེ་ནས་ཨ་ནི་ཁོ་རང་ཚོ་དགོངས་པ་ཞུ་ཡ་འདི་2012གི་སྤྱི་ཟླ་དྲུག་པའི་ནང་ལ་རེད། དེ་ཡིན་དུས་ལོ་གཉིས་དང་ཕྱེད་ཀ་ནང་ལ་སྐུ་ཚབ་རྣམ་པ་གཉིས་རང་འཇགས་བཞུགས་པ་རེད། བཞུགས་པ་མ་ཚད་ང་དེ་2011སྤྱི་ཟླ་ལྔ་པ་ལ་དེ་སླེབས་པའི་སྐབས་ལ་ཡིན་ནའི་སྐུ་ཚབ་རྣམ་པ་གཉིས་མཇལ་སོང་། དེ་ནས་ཁོ་རང་ཚོ་ག་འདྲའི་བཀའ་འདྲི་གནང་གི་འདུག་ཟེར་ན། ད་དེ་སྔ་ང་ཚོ་རྒྱ་ནག་སྐུ་ཚབ་མཉམ་དུ་མཇལ་འཕྲད་གནང་གི་ཡོད་རེད། འདི་མུ་མཐུད་ནས་གནང་ན་ག་འདྲ་འདུག་དེ་མུ་མཐུད་གནང་རྐྱང་གནང་རོགས་གནང་། ཡིན་གཅིག་མིན་གཅིག་ངེས་པར་དུ་གནང་དགོས་རེད་ཅེས་ཞུས་པ་ཡིན། སྤྱི་ཟླ་བརྒྱད་པ་ལ་དམ་བཅའ་ཕུལ་ཚར་བའི་གཞུག་ལ་ཨ་ནི་ཁོ་རང་ཚོ་བཀའ་ཤག་སྔོན་མ་གནང་བ་ལྟར་ང་ཚོ་མུ་མཐུད་ནས་ཨ་ནི་འབྲེལ་བ་གནང་ཡག་གི་འབད་བརྩོན་བྱེད་ན་ག་ད་ག་རང་མུ་མཐུད་ནས་གནང་རོགས་གནང་། ག་རེ་གནང་དགོས་བྱུང་ནའི་གནང་རོགས་གནང་། འབྲེལ་བ་མུ་མཐུད་དགོས་ཀྱི་ཡོད་རེད་ཅེས་ཞུས་པ་ཡིན། འདི་ནས་ཨ་ནི་2012ཀྱི་སྤྱི་ཟླ་དྲུག་པ་བར་ལ་ལོ་གཉིས་དང་ཕྱེད་ཀ་རིང་ལ་སྐུ་ཚབ་རྣམ་པ་གཉིས་གཅིག་པ་གཅིག་རྐྱང་རེད་བ། དེ་སྔ་ཁོ་རང་ཐེངས་དགུ་རྒྱ་ནག་སྐུ་ཚབ་མཇལ་འཕྲད་གནང་ཡོད་རེད། དེ་རྗེས་སུ་ལོ་གཉིས་དང་ཕྱེད་ཀ་ནང་ལ་མཇལ་འཕྲད་གནང་ཡག་གི་འབད་བརྩོན་སྔར་ལས་ལྷག་མེད་ནས་སྔར་ནང་བཞིན་འབད་བརྩོན་གནང་ཡོད་རེད་དེ། ད་ང་ཚོ་འབྲེལ་བ་མཐུད་ཐུབ་ཀྱི་མི་འདུག་དེ་སོང་ཙང་བོད་ནང་གི་གནས་སྟངས་ཡང་ཛ་དྲག་ཆགས་ཀྱི་འདུག་ཁོ་རྣམ་པ་གཉིས་དགོངས་པ་ཞུ་གི་ཡིན་ཞེས་ཡོང་དུས་ཁ་ལ། ད་ཁོ་རང་གཉིས་སྔོན་མ་དེ་སྔ་འབྲེལ་བ་གནང་མཁན་གཉིས་ཀྱིས་ད་ལོ་གཉིས་དང་ཕྱེད་ཀ་རིང་གནང་ཐུབ་མ་སོང་། ད་དགོངས་པ་ཞུ་གི་ཡིན། བོད་ནང་གི་གནས་སྟངས་ཀྱི་ཛ་དྲག་ཆགས་སོང་ཟེར་ཡོང་དུས་ཁ་ལ། ད་ཅིག་གོ་འབྲེལ་བ་དེ་གནང་ཡག་དེ་མེད་པ་གསལ་པོ་ཞེ་དྲག་ཆགས་ཡོང་དུས་ཁ་ལ་དགོངས་པ་ཞུས་པ་རེད། ད་ནང་བཞིན་བཀའ་ཤག་ནས་དགོངས་པ་གནང་བཞག་པ་ཅིག་རེད། དངོས་ཡོད་གནས་སྟངས་འདི་རེད། དེ་ཡོང་དུས་2012ཀྱི་སྤྱི་ཟླ་དྲུག་པ་ནས་བྱས་བྱས་ད་ལྟ་བར་དུ་བསྐྱར་དུ་འབྲེལ་བ་གནང་ཡ་རང་བཞིན་གྱི་ཁག་པོ་ཡིན་པ་གསལ་པོ་ཞེ་དྲག་རེད། གང་ཟེར་ན་སྐུ་ཚབ་རྣམ་པ་གཉིས་དེ་སྔ་འབྲེལ་བ་གནང་བསྡད་མཁན་གཉིས་ཀྱིས་ད་གནང་ཐུབ་ཀྱི་མི་འདུག་ཅེས་དགོངས་པ་ཞུས་ཡོང་དུས་སྐབས་ལ། ད་ཡང་བསྐྱར་འབྲེལ་བ་གནང་ཡ་འདི་ཁག་པོ་ཡིན་པ་འདི་གསལ་པོ་ཞེ་དྲག་རེད། འདི་གནས་བསྡད་ཡོད་རེད། ཡིན་ན་ཡང་བརྒྱུད་ལམ་གཞན་ཁག་ནས་དེ་སྔ་ཡང་ཞུས་མྱོང་། གོང་ས་མཆོག་ལ་རྒྱ་རིགས་ནང་པ་ཡིན་མཁན། བརྩེ་བ་ཡོད་མཁན། ཚོང་པ་ཡིན་མཁན། འདི་འདྲས་ཀྱི་འབྲེལ་བ་ཡོང་བསྡད་ཀྱི་ཡོད་རེད། འབྲེལ་བ་བརྒྱུད་བྱས་ང་ཚོའི་ཐོག་ནས་སྐུ་ཚབ་རྣམ་པ་ཡང་བསྐྱར་དུ་ག་དུས་ཡིན་ནའི་ག་པར་ཕེབས་དགོས་བྱུང་བའི་ཕེབས་ཡག་གྲ་སྒྲིག་ཡིན། ད་སྐུ་ཚབ་བསྐོས་བྱས་ཐད་ཀར་འབྲེལ་བ་མེད་ཡོང་དུས་ཁོང་བརྒྱུད་ལམ་གཞན་ཁག་ནས་འབྲེལ་བ་བྱེད་ཡག་དེ་ང་ཚོས་བྱེད་བསྡད་ཀྱི་ཡོད་རེད། ད་བྱས་པ་དེ་ཉེ་ཆར་ད་གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་སོང་བ། ཨ་ནི་གང་ཟག་སྐུ་ཞབས་ཏཱ་ཀོ་ཟེར་མཁན་གྱིས་ཨ་ནི་ཁོ་རང་མཇལ་འཕྲད་གནང་མྱོང་། རྒྱ་ནག་གཞུང་མཉམ་དུ་ཡིན་ནའི་ཡང་འབྲེལ་བ་གནང་ཡིན། ཁོ་རང་འབད་བརྩོན་བྱས་ཡིན་བྱས་བྱས་ད་དེ་ཁོ་འབྲེལ་བ་འདི་འདྲའི་ང་ཚོས་ཀྱི་གནང་གི་ཡོད་པ། གཞི་རྩའི་ང་ཚོ་འདི་འདྲ་འདི་འདྲ་ཡོད་ཟེར་ནམ་ཡང་ཞུ་གི་ཡོད་མ་རེད། སུ་སུ་ཡིན་ག་འདྲས་ག་འདྲས་རྩ་ནས་ཞུ་གི་ཡོད་མ་རེད། ཡིན་ན་ཡང་ད་དོ་བདག་ཁོ་རང་རང་གིས་ཨ་ནི་ང་གོང་ས་མཆོག་མཇལ་འཕྲད་གནང་། རྒྱ་ནག་གཞུང་གི་གནད་ཡོད་མི་སྣ་ལ་མཇལ་འཕྲད་གནང་བྱས་ཨ་ནི་ཁོ་རང་བོད་དོན་དེ་སེལ་ཐབས་བྱེད་དགོས་འདུག་ཟེར་བྱས་བྱས། ཁོ་རང་གིས་ད་གསར་འགྱུར་བརྒྱུད་ལམ་ཁག་ནས་གསུངས་ཡོད་པ་དེ་གསལ་པོ་ཞེ་དྲག་རེད་འདུག་ཁོ་རང་དཔེ་མཚོན་རེད། དེ་ནས་ང་ཚོའི་ཐོག་ནས་གནང་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ཡིན་ན་ཡང་ད་ང་ཚོས་ཀྱི་ད་ཁོ་རང་དངོས་སུ་ཐོན་བྱས་གསུངས་ཡིན་ཙང་ད་ལས་དེ་འདྲའི་མཇལ་འཕྲད་བྱུང་ཡོད་རེད་བྱས་བྱས་ང་ཚོས་ཞུ་གི་ཡོད་རེད་མ་གཏོགས། དེ་མིན་པའི་གཞན་ཁག་སུ་སུ་མཇལ་འཕྲད་ཡོང་གི་ཡོད་པ་དེ་ང་ཚོས་ཞུ་གི་ཡོད་མ་རེད། གང་ཟེར་ན་ཁོ་རང་ཚོ་སྒེར་གྱི་གནས་བབ་ཐོག་ནས་ཨ་ནི་ཤ་ཚ་བརྩེ་བ་ཡོད་པའི་ཐོག་ནས་འབད་བརྩོན་གནང་གི་ཡོད་དུས་སྐབས་ལ་ང་ཚོ་དེ་འདྲའི་ཡོང་གི་ཡོད་རེད། དེ་སྔ་ཡང་ཡོད་རེད། མ་འོངས་པ་ལ་ཡོང་གི་རེད་ཞེས་བྱས་ཞུས་བསྡད་འདི་རེད། དེ་ཚོ་སྙིང་དོན་ཞུ་ཡ་ལ་བོད་རྒྱ་འབྲེལ་མོལ་ཐོག་ནས་ཡིན་པ་ཡིན་ན་ཡང་དེ་སྔ་ལས་ལྷག་མེད་ན་ཡང་དེ་སྔ་ནང་བཞིན་འབད་བརྩོན་གནང་བྱས་འགྲོ་དང་འགྲོ་མུས་རེད་ཞེས་ཞུ་ཡིན་ལགས། ད་ད་ལན་ལོ་གཅིག་གི་ལས་ཡུན་དེ་རྫོགས་རྗེས་ད་ད་དུང་ལོ་བཞི་ལྷག་བསྡད་ཡོད་རེད། ད་ད་ལྟ་ཡོང་རྒྱུ་བསྡད་པའི་ལོ་བཞི་དེའི་ནང་ལོགས་ལ་ལས་དོན་གལ་ཆེ་བ་དང་ལྷག་འཕྲོ་ག་རེ་ག་རེ་གནང་ཡ་བསྡད་ཡོད་ན། གཙོ་ཆེ་ཤོས་ད་བོད་ནང་གི་བོད་མི་ཚོ་མངོན་འདོད་སྒྲུབ་ཡ་དེ་རེད། བོད་ནང་བོད་མི་ཚོ་ག་རེ་གསུང་གི་ཡོད་རེད་ཟེར་ན། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་འདུག་བོད་མི་ལ་རང་དབང་བསྐྱར་གསོ་བྱེད་དགོས་ཀྱི་འདུག་ཟེར། ད་ཁོང་ཚོ་རྩ་ཆེ་བའི་མངོན་འདོད་དེ་རེད། རང་ལུས་མེར་སྲེག་བཏང་མཁན་147བྱུང་ཡོད་རེད། ད་ལོ་རང་གསུམ་བྱུང་བ་རེད། ཉེ་ཆར་རང་གཅིག་བྱུང་བ་རེད། ཧ་ལས་པའི་བློ་འཚབ་ཆེན་པོའི་གནས་ཚུལ་རེད། ཕྱོགས་གཅིག་ནས་ཡིད་སྐྱོ་དགོས་པའི་གནས་ཚུལ་རེད། གང་ཟེར་ན་སོ་སོ་གི་ད་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་གིས་སོ་རྩ་ཆེ་བའི་སྲོག་དེ་བློས་བཏང་བྱས། བོད་རྩ་དོན་ཐོག་བློས་བཏང་ཡོང་དུས་སྒང་བོད་ནང་གི་སྙིང་སྟོབས་དང་སེམས་ཤུགས་དང་ལྷག་བསམ་དེ་ཧ་ལས་པ་ཤུགས་ཆེན་པོ་ཡོད་པ་དེ་གསལ་པོ་ཞེ་དྲག་རེད། ད་ག་ནང་བཞིན་ད་ལྟའི་བླ་རུང་སྒར་གཏོར་བཤིག་བཏང་བྱས་ད་གྲྭ་བཙུན་མང་པོ་ཅིག་མེད་པ་ཆགས་ཡོང་དུས་སྒང་བཙུན་མོ་གསུམ་གྱིས་ཡང་རང་སྲོག་བཅད་པ་རེད། དེ་ཡོང་དུས་སྒང་ལ་ཆོས་དད་རང་དབང་མེད་བྱས་ཨ་ནི་ཁོ་ཧ་ལམ་རིག་གནས་གསར་བརྗེ་བསྐྱར་གསོ་བྱེད་ཀྱི་ཡོད་པ་ནང་བཞིན་གྱི་ཁོར་ཡུག་ཅིག་བོད་ནང་ཆགས་ཡོང་དུས་སྒང་ལ་ཛ་དྲག་གནས་སྟངས་ཆགས་ཡོད་པ། ཨ་ནི་ཡ་ཆེན་སྒང་ནས་ཨ་ནི་བཙུན་མ་རྒྱང་འབུད་བཏང་ཡ། དེ་དང་དེ་བཞིན་ཁོར་ཡུག་གཏོར་བཤིག་དང་ཆབ་སྲིད་ཐོག་ནས་དམ་དྲག་བྱས། བོད་ནང་གི་གནས་སྟངས་ཛ་དྲག་དེ་གོ་ཡོང་དུས་སྐབས་ལ། དཔེར་ན་ཨ་རི་གི་སྙན་གྲགས་ཆེ་བའི་རང་དབང་ཁང་པ་གི་ཡིན་པ་ཡིན་ན་ཡང་འཛམ་གླིང་ནང་ལ་རང་དབང་མེད་པའི་ས་ཆ་ད་མཐའ་མ་དེ་སི་རི་ཡ་རེད། དེ་ནས་ཨང་ཀི་གཉིས་པ་དེ་བོད་རེད་ཟེར་ཡོང་དུས་སྒང་ད་སི་རི་ཡ་ཡོངས་གྲགས་རེད། བོད་ཨང་ཀི་གཉིས་པ་ཆགས་བསྡད་ཡོད་རེད། བྱང་ཀོ་རི་ཡ་ལྟ་བུ་ཆ་བཞག་པ་ཡིན་ན་བྱང་ཀོ་རི་ཡ་ལ་གསར་འགོད་པ་འགྲོ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་གསར་འགོད་པ་རྒྱ་ནག་ལ་ཡོད་མཁན་གསར་འགོད་པ་ཚོ་ག་རེ་ཟེར་གྱི་ཡོད་རེད་ཟེར་ན། བོད་ལ་ གསར་འགོད་པ་འགྲོ་ཐུབ་ཡ་དང་བྱང་ཀོ་རི་ཡ་འགྲོ་ཐུབ་ཡ་བྱས་པ་ཡིན་ན་བོད་ལ་ཁག་ཁག་ཡོད་རེད་ཟེར་གྱི་ཡོད་རེད་བ། ད་འདི་འདྲའི་གནས་སྟངས་ཛ་དྲག་ཆགས་ཡོང་དུས་སྒང་ལ་ད་ང་ཚོས་ཀྱི་བོད་ནང་གི་གནས་སྟངས་འདི་གལ་ཆེ་ཤོས་བརྩིས་པའི་ཐོག་ནས་འདི་སེལ་ཐབས་བྱེད་ཡ་ང་ཚོས་འགན་ཆེ་ཤོས་བརྩིས་བསྡད་ཀྱི་ཡོད། ད་འདི་ལ་ནི་ང་ཚོས་ད་རྒྱལ་སྤྱིའི་ཐོག་ནས་གོ་རྟོགས་སྤེལ་ཡ་རེད། རྒྱབ་སྐྱོར་འཚོལ་ཡ་རེད། རྒྱ་གར་ནང་ལ་ཡིན་པ་ཡིན་ནའི་གོ་རྟོགས་སྤེལ་ཡ་རེད། རྒྱབ་སྐྱོར་འཚོལ་ཡ་རེད། འདི་ང་ཚོས་ཀྱི་སྔར་ལས་ལྷག་མེད་ནས་སྔར་ནང་བཞིན་ཨ་ནི་འདི་ལ་ང་ཚོ་ལས་འགུལ་ཤུགས་ཆེ་རུ་སྤེལ་ཡ་ཆེད་དུ་2017འདི་ལས་འགུལ་ལོ་ཡིན། 2018འདི་ད་ཐུགས་རྗེ་ལེགས་འབུལ་ལོ་ཡིན་ཟེར་དུས་ཐུགས་རྗེ་ལེགས་འབུལ་དེ་ལ་ལས་འགུལ་སྤེལ་དགོས་ཀྱི་ཡོད་རེད་བ། དེ་ཅིག་ང་ཚོ་བང་སྒྲིག་བྱས་འགྲོ་དང་འགྲོ་བཞིན་པ་ཡིན། འདི་ནས་ད་ང་ཚོ་གཞིས་ཆགས་སྲ་བརྟན་ཡོང་ཡ་རེད། བུ་གཡར་ད་ནི་ང་ཚོ་ཚོང་པ་ཁག་ལ་ས་ཡ་བརྒྱ་གི་བུ་གཡར་ལས་གཞི་རེད། འདི་ནས་ད་གཞིས་ཆགས་ཁག་ཚང་མ་ཁྲིམས་མཐུན་དེབ་སྐྱེལ་བྱེད་དགོས་ཀྱི་འདུག་ཟེར་ཡ་རེད། ཨ་ནི་ཤེས་ཡོན་ཡར་རྒྱས་བཏང་ཡ་རེད། ད་འདི་གའི་སྒང་ལས་འཆར་མང་པོ་ཅིག་ཡོད་རེད། འདི་གའི་ང་ཚོས་གནང་བྱས་འགྲོ་བསྡད་ཀྱི་ཡོད། འདི་ནས་གཙོ་ཆེ་ཤོས་ད་ལན་སྔོན་རྩིས་སྐབས་ལ་ང་ཚོ་བཀའ་ཤག་ནང་ལ་ཡིན་པ་ཡིན་ནའི་ཡང་ད་ལན་ང་རང་སྒེར་ཐོག་ནས་ཡིན་པ་ཡིན་ནའི་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་སྔོན་རྩིས་ཀྱི་ད་ལན་འཆར་གཞི་ཅིག་ཡོད་རེད་བ། ད་ང་ཚོ་འདི་སེམས་ཐག་ཉེ་ཤོས་ཅིག་ཡིན་བསམ་གྱི་འདུག་ང་ཚོ་གོང་ས་མཆོག་ག་དུས་ནས་ག་རེ་གསུང་གི་ཡོད་རེད་ཟེར་ན། ལོ་རྒན་པ་ཚོ་ལ་གཟིགས་རྟོག་གནང་དགོས་རེད། ད་ནང་བཞིན་སྐྱོ་བོ་ཉམ་ཐག་གཟིགས་རྟོག་གནང་དགོས་རེད། ནད་པ་ལ་གཟིགས་རྟོག་གནང་དགོས་རེད། མ་འོངས་སོན་རྩ་གཟིགས་རྟོག་གནང་དགོས་རེད། བྱས་བྱས་ཏེ་བཀའ་གནང་གི་ཡོད་དུས་སྒང་ལ་ད་ལན་ད་ཨེ་ཛི་HIV་ན་མཁན་ཚོ་ལ་ཡིན་པ་ཡིན་ནའི་ཡང་ཟླ་བ་རེ་ལ་ང་ཚོས་གུན་གསབ་སོར་སྟོང་ཕྲག་རེ་རེ་བྱས་ཁོང་ཚོ་ཚོང་དང་དེ་འདྲ་རྒྱག་ཡས་ཀྱི་ལས་འཆར་དེ་འདྲ་འགའ་ཤས་ཤིག་འདུག་དེ་གའི་ལ་ཡི་རོགས་དངུལ་གནང་ཡ་བྱས། དེ་ནས་ལོ་རྒན་པ་ཚོ་ལ་ཡིན་པ་ཡིན་ནའི་ཡང་ལོ་65ནས་85 ད་90ཁོང་ག་ཚོད་ཡིན་པ་ཡིན་ནའི་ཡང་ང་ཚོ་སྔོན་མ་ཡིན་ན་ནང་མི་ཡོད་མཁན་ལ་སྒོར་མོ་སྔོན་མ་བཀའ་ཤག་ཡིན་པ་ཡིན་ན་900 ནང་མི་མེད་མཁན་ལ་700རེད་ཤག་འདི་སྤར་བྱས་ནང་མི་ཡོད་མཁན་ལ་1000 ནང་མི་མེད་མཁན་ལ་1500བཟོས་རེད། ད་ང་ཚོ་ད་ལན་ལོ་65 ཨ་ནི་ནང་མི་མེད་མཁན་ཡིན་པ་ཡིན་ན་2000། ཨ་ནི་70ཟིན་པ་ཡིན་ན་2500 75ཡིན་པ་ཡིན་ན་ཨ་ནི་3000 3500 4000 4500བྱས་བྱས་འདུག་ལོ་ལྔ་ལྔ་སྤར་དགོས་དོན་དེ་ཁོ་རང་ཚོ་གསོག་བཞག་པའི་དངུལ་དེ་རྫོགས་ཡོང་དུས་སྒང་ལ་གཞུང་ནས་དངུལ་མང་རུ་བཏང་ཡ། ཨ་ནི་འདི་ནས་ད་ཤེས་ཡོན་ཐོག་ནས་ཡིན་པ་ཡིན་སློབ་ཡོན་མང་རུ་བཏང་ཡ། ད་ལན་ཁོང་ཚོ་ད་འབུམ་600གནང་གི་ཡོད་རེད། སྔོན་མ་འབུམ་200གཡས་གཡོན་ཅིག་རེད། ལོ་ལྔ་སོང་བའི་ནང་འབུམ་600གནང་ཡ། དེ་ཡོང་དུས་སྒང་ལ་ནི་ང་ཚོས་ཀྱི་ད་ལོ་རྒན་པ་ཡིན་ནའི་རེད། ནད་པ་ཡིན་ནའི་རེད། ཉམ་ཐག་ཡིན་པ་ཡིན་ནའི་རེད། མ་འོངས་སོན་རྩ་ཡིན་པ་ཡིན་ནའི་རེད། ད་འདི་གའི་སྒང་ལ་གཟིགས་རྟོག་གནང་ཡ་ད་ལན་འདི་ན་ཆ་ཚང་ཡོད་པ་བྱས། ཨ་ནི་ནས་ད་གོང་ས་མཆོག་གིས་འཕྲོད་བསྟེན་དང་སྔོན་འགོག་ཐོག་ནས་བཀའ་མང་པོ་གནང་གི་ཡོད་དུས་སྐབས་ལ་ད་གཞིས་ཆགས་ཁག་ཚང་མ་ནང་ལ་རྩེད་ཐང་སིལ་བུ་སྤོ་ལོ་ཡིན་ནའི་རེད། རྐང་རྩེད་སྤོ་ལོ་ཡིན་པ་ཡིན་ནའི་རེད། རྩེད་ཐང་རྒྱག་དགོས་འདུག་འདི་བྱས་པ་ན་འཕྲོད་བསྟེན་ལ་ཕན་པ། གཞོན་སྐྱེས་འདུ་འཛོམས་བྱེད་ཡ་ལ་ཕན་པ། ད་ག་ནང་བཞིན་ཐ་མག་ཉལ་ཐ་དང་འདི་དུས་ཚོད་འཕྲོ་བརླག་མ་འགྲོ་ཡ་ལ་ཕན་པ་ཡོང་གི་འདུག་བྱས་བྱས་ཚང་མ་ལ་ད་རིམ་པས་ང་ཚོས་དཔེ་མཛོད་ཁང་བརྒྱབ་ཡ། དེ་དང་དེ་བཞིན་ང་ཚོས་ད་ལན་ཅིག་དངུལ་རྩིས་ཀྱི་ཅིག་ཡོད་རེད། འཆར་གཞི་དེ་ཡིན་པ་ཡིན་ནའི་ཡང་ཅིག་ད་ཁོ་ཆ་ཚང་འགྲུབ་སོང་ཟེར་ན་འགྲིག་མ་རེད། དེ་ནས་སེམས་ནང་དང་པོ་འཆར་གཞི་ད་ལོ་ལྔ་སྔོན་ལ་ད་ང་དེ་སླེབས་ཡོང་དུས་སེམས་ནང་ཅིག་ཡོད་པ་ནང་བཞིན་ད་ལན་བཀའ་ཤག་བཀའ་བློན་རྣམ་པ་ཚོ་གི་ཡིན་པ་ཡིན་ན་ཕྱར་གྲུ་མཉམ་འདེགས་གནང་བྱས་ཅིག་མི་མང་གི་ཁ་སོ་བོ་རེད། བདེ་སྡུག་གཟིགས་ཐུབ་ཡ། ད་ནང་བཞིན་གོང་ས་མཆོག་བཀའ་དགོངས་གཞིར་བཟུང་ལག་བསྟར་བྱེད་ཐུབ་ཡ་གི་ལམ་ལ་གང་ལ་གང་འཚམ་སླེབས་ཡོད་བསམ་བསམ་བཟོ་འདྲ་ཆགས་འདུག་ལགས། ད་ད་རིང་གི་ཉིན་མོ་འདི་དང་འབྲེལ་ནས་ཨ་ནི་སྐུ་ངོ་ངོས་ནས་མང་ཚོགས་ལ་ག་རེ་གསུང་ཡ་དེ་འདྲ་ཡིན་ན། ད་བོད་ཕྱི་ནང་གཉིས་ཀ་གི་མང་ཚོགས་ཚང་མ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། གཙོ་ཆེ་ཤོས་ད་བོད་ནང་ནས་འོས་འཕེན་ཡ་ད་ཡོད་མ་རེད། དེ་ནས་ཁོ་རང་ཚོ་གི་ཅིག་རྒྱབ་སྐྱོར་རྣམ་པ་ཐོག་བརྗོད་ར་བ་འདི་ཧ་ལས་པའི་ཤུགས་ཆེན་པོ་ཞེ་དྲག་འདུག་ང་དེ་ལས་ཁུངས་ད་ག་རང་ལ་ནི་བོད་ནས་ཕེབས་མཁན་དེ་འདྲས་དུང་དགོང་ཅིག་སྐབས་ལ་ཡིན་ནའི་རེད། ག་དུས་ནས་མཇལ་བསྡད་དུས་སྒང་ལ་ཁོ་རང་ཅིག་ཚོར་བ་ཤུགས་ཆེན་པོ་ཞེ་པོ་ཡོད་བྱས། མིག་ཆུ་བཏང་བྱས་ཨ་ནི་བོད་ནང་གི་གནས་སྟངས་དང་ཨ་ནི་བོད་ལ་གང་མགྱོགས་ཡོང་རོགས་བྱེད་ཟེར་ཡོང་དུས་སྒང་ལ་རང་བཞིན་གྱིས་ཅིག་ང་རང་འགན་ཆེ་ཤོས་དེ་ག་རེ་ཡིན་པ་ཅིག་བསྐྱར་དུ་ཡང་ནས་ཡང་ནས་རྩ་ཁོ་དྲན་གསོ་འདྲ་ཆགས་མ་ཚད་དམ་བཅའ་འདྲ་མ་བཟོ་ནས་ཨོ་ཁ་ལོ་རེད་སེ་རུ་དང་ཨ་ནི་ཤུགས་ཆེ་རུ་འགྲོ་གི་འདུག་བ། ཕྱི་ནས་ཡིན་པ་ཡིན་ནའི་ག་བ་ཡིན་ནའི་ཧ་ལས་པའི་རྒྱབ་སྐྱོར་གནང་བསྡད་ཀྱི་འདུག་ཉེ་ཆར་ང་ནིའུ་ཛི་ལན་འགྲོ་དུས་སྒང་ལ་ཡིན་ནའི་ཡང་ཨ་ནི་ནིའུ་ཛི་ལན་ཡོངས་ལ་ཁོང་ཚོ་མི་མང་50ཡོད་རེད། སྤུ་གུ་20ཡོད་རེད། 70ཡོད་རེད་ཟེར་གྱི་འདུག་ད་ང་ཨོག་ལན་ལ་དང་པོ་འབྱོར་རེད། འབྱོར་དུས་སྒང་ལ་གནམ་གྲུ་ཐང་ལ་མི་30སོ་གྲངས་འདི་མང་ཐག་ཆོད་འཛོམས་ཤག་དགོང་དག་ཕ་གིའི་ཞལ་ལག་བཏང་ས་དང་ང་ཚོ་འཛོམས་བྱས་སྐད་ཆ་བཤད་རོགས་བྱེད་ཟེར་གྱི་འདུག་དེ་དུས་སྒང་ལ་ཕལ་ཆེར་མི་མང་50 60གཡས་གཡོན་ཅིག་སླེབས་བསྡད་ཤག་འདི་ལ་དུས་སྒང་ཧ་ལམ་གཅིག་ཡོད་རེད། བརྒྱ་ཆ་90མན་ད་ཡིན་ཡང་ཁོ་ས་ཐག་རིང་པོ་རེད་འདུག་ད་ གནམ་གྲུ་ཆུ་ཚོད་1་ཞོན་སླེབས་ཡོང་འདུག 2་ཞོན་སླེབས་ཡིན་ཟེར་འདུག་འགའ་ཤས་མོ་ཊ་བཏང་སླེབས་ཡིན་ཟེར་འདུག་འགའ་ཤས་གཞུང་གི་མོ་ཊ་སླེབས་ཡིན་ཟེར་གི་འདུག་ཡིན་ནའི་ད་འདིའི་དགོང་དག་ཉིན་མོ་ང་ཚོ་ཚང་མ་འཛོམས་བྱས། འཛོམས་བྱས་ཨ་ནི་སྐད་ཆ་བཤད། ཨ་ནི་མོག་མོག་འདྲ་ཁ་ལག་རེ་ཟས་ཡོང་དུས་སྒང་ལ་ཨ་ཙི། མི་མང་ནས་དངོས་གནས་རང་ནི་ང་ཚོ་བཀའ་ཤག་ལ་གཟིགས་སྟངས་དང་རྒྱབ་སྐྱོར་གནང་སྟངས་འདི་གས་དངོས་གནས་རང་ང་ངོ་མ་དང་ངོ་མ་རང་ཞུས་བསྡད་ཀྱི་ཡོད། ད་འདི་ཡག་པོ་འདུག་ཨ་བསམ་སོང་བཟོ་འདྲ་ཞིག་གང་ཟེར་ད་2010 11་སྔོན་ལ་བཀའ་མོལ་ག་འགྲོ་གི་ཡོད་རེད་ཟེར་ན། ཕྱི་རྒྱལ་ཁག་ལ་ནི་རྡ་རམ་ས་ལ་མཛད་གཙོ་རྣམ་པ་སུ་ཕེབས་པ་ཡིན་ནའི་ཡང་ཨ་ནི་མི་རྒན་པ་འགའ་ཤས་ཤིག་ཨ་ནི་ཚོགས་འདུ་ལ་ཕེབས་ཀྱི་རེད་མ་གཏོགས། ཨ་ནི་གཞོན་སྐྱེས་དང་ཨ་ནི་ཅིག་ཡོད་མི་རབས་གསར་པ་ཚོ་ཞེ་དྲག་ཡོང་གི་མ་རེད་ཟེར་བྱས་བྱས་ཚོགས་ཁང་ཡིན་ནའི་སྟོང་པ་ཡོད་རེད་ཟེར་བསྡད་ཀྱི་ཡོད་རེད་པ། ད་འདི་ང་ད་ག་པར་གཞིས་ཆགས་ཁག་རེད། ཕྱི་རྒྱལ་ག་པར་ཕྱིན་པ་ཡིན་ནའི་ད་ལྟ་ནིའུ་ཛི་ལན་དཔེ་བཞག་པ་ནང་བཞིན་རེད། ག་པར་ཡིན་ནའི་ཅིག་ཚང་འཛོམས་བྱེད་ཡ་འདི་དེ་དཔེ་གང་ས་ཡག་པོ་རེད་མཐོང་སོང་། ད་དེ་ག་ཟེར་དགོས་རེད། ངས་དཀའ་ལས་རྒྱག་བཞག་པ་ཡིན་རྩ་ནས་ཞུ་དགོས་མ་རེད། ད་ཚོ་ག་དུས་ནས་གོང་ས་མཆོག་བཀའ་སློབ་ལམ་སྟོན་གནང་གི་ཡོད་རེད། བཀའ་སློབ་ལམ་སྟོན་གནང་བ་ནང་བཞིན་བཀའ་ཤག་སྐབས་14་པ་རེད། ད་ལྟ་སྐབས་15་པ་རེད། འབད་བརྩོན་གནང་ཡོང་དུས་སྒང་ལ་ཉེ་ཆར་བཀའ་བློན་རྣམ་པ་ཚང་མ་ཕྱོགས་སྐྱོད་ལ་ཕེབས་པའི་སྐབས་ལ་ཡིན་ནའི་ཡང་མི་མང་འདུ་འཛོམས་དེ་དཔེ་ཡག་པོ་འདུག་ཟེར་གྱི་འདུག་དེ་ཡོང་དུས་སྒང་ལ། དཔེར་ན་2001་ལོ་ལ་སྲིད་སྐྱོང་འོས་བསྡུ་ནང་ཆ་ཤས་ལེན་མཁན་མི་འབོར་350000་བྱུང་འདུག་བ། དེ་ནས་2006་ལོ་ལ་32000་བྱས་བྱས་མར་དེ་ཆག་ཤག་དེ་ནས་2011་ལོ་ལ་49000་བྱས་བྱས་ཡར་འཕར་རེད། 2016་གི་འོས་བསྡུ་ལ་570000་བྱས་བྱས་འཕར་རེད། 2006་དང་16་བརྩིས་པ་ཡིན་ན་ཧ་ལམ་ལྡབ་ལོག་མན་ཙམ་འཕར་ཡོང་དུས་སྒང་ལ་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། རྒན་གཞོན་ཕོ་མོ་ཚང་མ་ནང་ད་ཆབ་སྲིད་འགན་འཁྱེར་གྱི་ཡོད་པ། ཆ་ཤས་ལེན་གྱི་ཡོད་པ། ད་ཆ་ཤས་ལེན་པ་ཙམ་མ་རེད། དཔྱ་ཁྲལ་ལག་དེབ་ཡིན་ནའི་ཡང་མང་ང་གནང་བྱས་ཨ་ནི་འོས་བསྡུ་ནང་ཆ་ཤས་ལེན་གྱི་ཡོད་པ། འོས་བསྡུ་ཆ་ཤས་ལེན་ཡོང་དུས་ཆབ་སྲིད་ལ་དོ་སྣང་བྱེད་ཀྱི་ཡོད་པ། འགན་འཁུར་གནང་གི་ཡོད་པ། འདི་གསལ་པོ་ཞེ་དྲག་རེད་ཤག་འདི་གནང་བ་དེ་ལ་དངོས་གནས་རང་ང་ཚོ་ངའི་བཀའ་ཤག་ནང་ལ་བཀའ་བློན་ཕྱག་རོགས་གནང་པ་ཚང་མའི་ཚབ་བྱས་བྱས་སྙིང་ཐག་པ་ནས་མི་མང་ཚང་མ་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་གནང་རོགས་གནང་། གང་ཟེར་ན་མཐའ་མ་དེ་ལ་གོང་ས་མཆོག་བཀའ་དགོངས་གཞིར་བཟུང་ཆབ་སྲིད་དང་རྩ་དོན་གྱི་འགན་འདི་བོད་ཕྱི་ནང་གཉིས་ཀ་གི་མི་མང་གིས་འགན་འཁྱེར་དགོས་ཀྱི་ཡོད་རེད། དེ་ནི་ཕྱི་ལ་ཡོད་མཁན་བོད་མི་ཚོ་གིས་བོད་ནང་གི་བོད་མི་ཚོ་གི་མགྲིན་ཚབ་པ་གནང་དགོས་ཀྱི་ཡོད་རེད། གནང་ཡོང་དུས་སྒང་ལ་དེ་ལ་ཕྱར་གྲུ་མཉམ་འདེགས་རྣམས་ཆ་ཤས་ལེན་ཡ་དེ་དཔེ་གལ་ཆེན་པོ་རེད། ད་ལྟ་བར་དུ་ཞེ་དྲག་ཡག་པོ་གནང་གི་འདུག་མང་རུ་འགྲོ་གི་འདུག་དེ་མུ་མཐུད་ནས་གནས་དགོས་ཡ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ང་ཚོ་ནང་ཁུལ་ལ་ཆོལ་ཁ་དབྱེ་མེད་ཐོག་ནས། ཆོལ་ཁ་གི་འཐེན་འཁྱེར་རྩ་ནས་མེད་པ། ཆོལ་ཁ་གི་ཕྱོགས་ཞེན་རྩ་ནས་མེད་པ་བྱས། ང་དབུས་གཙང་ཡིན། ང་ཁམས་པ་ཡིན། ང་ཨ་མདོ་ཡིན། རྩ་ནས་མེད་པ་བྱས། ང་བོད་པ་ཡིན། བོད་རྩ་དོན་དོན་དག་ལས་ཀ་བྱེད་ཀྱི་ཡིན། བོད་མི་སྒྲིག་འཛུགས་ལ་ཞབས་ཕྱི་ཞུ་གི་ཡིན། ཨ་ནི་འདི་ང་ཚོ་དམ་བཅའ་དེ་མ་བཟུང་ནས་ཟིན་ནས་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཡིན་དུས་གང་དོལ་རྒྱལ་རྗེས་འབྲང་པ་འགའ་ཤས་ཉུང་ཤས་ཅིག་གིས་ཆབ་སྲིད་ཀྱི་རགས་པ་འཁྲབ་བྱས་གོང་ས་མཆོག་མཚན་སྨད་ཞུ་ཡ་འབད་བརྩོན་བྱེད་འདུག་འདི་ནམ་ཡང་བྱེད་ཐུབ་ཀྱི་མ་རེད་བསམ་གྱི་འདུག་རྒྱ་ནག་གཞུང་གིས་བེད་སྤྱོད་བཏང་བྱས་ཡོང་བསྡད་ཀྱི་ཡོད་དཀྲོག་གཏམ་སྤེལ་ཡ། འདི་ངས་ནམ་ཡང་ལམ་ལྷོང་འགྲོ་གི་མ་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ཡང་ཆོལ་ཁ་གི་ཕྱོགས་ཞེན་དང་འདི་ཁ་ལ་འཁྱེར་བྱས། སྤྱི་ཚོགས་ནང་ལ་འཛུལ་ཡོང་དུས་སྒང་ལ་ང་འདུག་སེ་བལྟས་ཡོང་དུས་སྒང་ལ་ཆོལ་ཁ་གི་ཞེན་ཁོག་འདི་ཐ་མག་ཉལ་ཐ་ནང་བཞིན་རེད་བསམ་གྱི་འདུག་ཐབས་སུ་བཏུང་ཡོང་དུས་སྒང་ལ་ཟ་གི་ཡོད་ནའི་བཏུང་གི་ཡོང་དུས་སྒང་ལ་སྤྲོ་སྣང་དང་སྐྱིད་སྣང་ཅིག་ཤར་གྱི་རེད། ཡིན་ནའི་ག་ཚོད་མང་རུ་མང་རུ་བཏུང་བ་ཡིན་ནའི་ག་ཚོད་ག་ཚོད་སྤྲོ་སྣང་སྐྱིད་སྣང་ཤར་གྱི་ཡོད་པའི་གི་ཚོར་བ་དེ་ཡོད་རེད་དེ། དོན་དག་ཐོག་ནས་སོ་སོ་ལ་ཡང་གནོད་ཀྱི་རེད། ནང་མི་ལ་ཡང་གནོད་ཀྱི་རེད། སྤྱི་ཚོགས་ལ་ཡང་གནོད་ཀྱི་རེད། དེ་སོང་ཙང་ཆོལ་ཁ་གི་ཞེན་ཁོག་ཟེར་མཁན་དེ་ཐ་མག་ཉལ་ཐ་བཏུང་བ་དང་གཅིག་པ་རེད། དུག་ནང་བཞིན་རེད། ད་དུག་མངར་མོ་ཡོད་རེད་ཟེར་གྱི་འདུག་བ། དེ་དུས་ད་ང་ཟ་མྱོང་ཡོད་མ་རེད་པ། ཟ་ཡོད་པ་ད་ང་ཚོ་དེ་བསྡད་མཁན་མ་རེད། དུག་ནང་བཞིན་རེད། མངར་མོ་ཡོད་རེད་དེ། ཟ་དུས་སྒང་ལ་མངར་མོ་འདྲ་བོ་ཅིག་ཡོད་རེད་དེ། དུག་ནི་སོ་སོ་ཤི་ཡ་རེད། གཞན་རང་གནོད་ཡ་རེད། དེ་ནི་གོང་ས་མཆོག་ནས་59་ནས་ད་ལྟ་བར་དུ་ཆོལ་ཁ་དབྱེ་མེད་ཆོས་ལུགས་རིས་མེད་རྡོག་རྩ་གཅིག་སྒྲིལ་བྱ་དགོས་རེད་ཟེར་ཏེ། དུས་རྟག་ཏུ་ཡིད་ལ་བཅངས་པའི་ཐོག་ནས་ཁ་ཡོད་ལག་ཡོད་ཕྱི་གསལ་ནང་གསལ་ཐོག་ནས་གནང་དགོས་དཔེ་གལ་ཆེན་པོ་རེད། གཞན་ཡང་ཉེ་ཆར་ཡང་ཅིག་འདི་གི་འདི་རྙོག་དྲ་དང་རོ་ལངས་དང་མ་བཟོ་ནས་ལངས་དགོས་པའི་ཉེན་ཁ་ཞིག་མཐོང་བསྡད་ཀྱི་འདུག་འདི་བྱུང་བ་ཡིན་པ་ན་ཧ་ལས་པའི་ཐབས་སྐྱོ་བོ་ཅིག་རེད། ཡིན་ནའི་ཡང་སྤྱི་ཡོངས་ནས་བལྟས་པ་ཡིན་པ་ཡིན་ན་ཆོལ་ཁ་དབྱེ་མེད་རྡོག་རྩ་གཅིག་སྒྲིལ་གོང་ས་མཆོག་བཀའ་དགོངས་བོད་མི་སྒྲིག་འཛུགས་རྒྱབ་སྐྱོར་བྱེད་དགོས་རེད་ཟེར་མཁན་འདི་མང་ང་འདུག་ནི་མང་ང་ནི་གོང་འཕེལ་བཏང་བྱས་མང་ཤོས་ཆགས་དགོས་ཡ་འདི་དཔེ་གལ་ཆེན་པོ་རེད་བསམ་འདུག་ལགས་འོང་། ཐུགས་རྗེ་གནང་། ད་སྐུ་ངོ་མཛད་བྲེལ་ཆེན་པོ་ཡོད་བཞིན་པའི་སྒང་ལ་ཡང་ང་ཚོ་དེ་བཅར་འདྲི་གི་གོ་སྐབས་འདི་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་དང་། མ་འོངས་ཀྱི་ལས་ཡུན་རིང་ལ་ནི་ལས་དོན་ཡོངས་རྫོགས་ནི་བྱ་བ་ལམ་ལྷོང་ལྡན་པ་ཡོང་བ་རེ་སྨོན་ཞུ་གི་ཡོད། སྐུ་ངོ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ལགས་འོང་། ད་རིང་དེ་ད་བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡིན་ནའི་ཡང་ད་མང་རུ་ཞེ་དྲག་འགྲོ་གི་ཡོད་རེད། དང་པོ་2011་ལོ་ལ་རེད། ང་ཚོའི་tibet.net་ དྲ་རྒྱ་འདི་ཡིན་པ་ཡིན་ནའི་ཡང་ད་གསར་པ་བཟོས་བྱས་ཡར་རྒྱས་ཞེ་དྲག་བཏང་རེད། འདི་དུས་ང་ལ་འདི་དུས་ང་གཟིགས་མཁན་མི་བརྒྱ་ཕྲག་འགའ་ཤས་ཅིག་སྟོང་ཕྲག་འགའ་ཤས་ཅིག་ཡོད་ལ་མེད་ལ་ཅིག་བཀའ་མོལ་འདི་འདྲ་འགྲོ་བསྡད་ཀྱི་ཡོད་རེད། ད་དྲ་རྒྱ་གཟིགས་མཁན་མང་རུ་ཕྱིན། ད་བོད་ཀྱི་བརྙན་འཕྲིན་ཡིན་ནའི་ཡང་ད་ཉེ་བའི་ཆར་ལ་གཟིགས་མཁན་མང་པོ་ཞེ་དྲག་ཆགས་ཏེ་གསར་འགྱུར་མར་གསུང་གནང་མཁན་ཚོ་ཡིན་པ་ཡིན་ནའི་ཡང་ནང་མི་ཚོ་ཡིན་པ་ཡིན་ནའི་ཡང་ག་ཟེར་དགོས་རེད་ད། མཇུག་མ་བོད་མི་སྒྲིག་འཛུགས་ཞབས་ཕྱི་ཞུས་བྱས་ཁྱེད་རང་ཚོ་དེ་འདྲའི་ནང་བཞིན་བྱེད་དགོས་རེད་ད་ཅེས་མིག་དཔེ་ལྟ་ས་འདི་ཆགས་བསྡད་ཡོད་རེད། ད་འདིའི་རྒྱབ་ལ་ནི་དེ་པར་ཆས་འདི་གང་ཕྱག་ལས་གནང་མཁན་རེད། ད་ག་ནང་བཞིན་ཨེ་ཌིཊ་བྱས་བྱས་ཡར་རྒྱས་བཏང་མཁན་ང་ཚོ་ལས་བྱེད་ཉུང་ཤས་ཅིག་ལས་ཡོད་མ་རེད་བ། དངོས་གནས་རང་ཨ་ནི་བོད་ཀྱི་བརྙན་འཕྲིན་ཡིན་ནའི་ཡང་ཐབས་ཆུང་ཆུང་ཞིག་ནི་མི་ཚ་ཐག་ཆོད་པར་ནི་འགྲོ་གི་ཡོད་རེད། ཨ་ནི་བརྙན་འཕྲིན་གཟིགས་མཁན་ཚང་མ་ལ་ཡིན་པས་ནི་ང་དྲིལ་བསྒྲགས་བཀའ་བློན་ཡིན་པའི་ཆ་ནས་མུ་མཐུད་ནས་གཟིགས་རོགས་གནང་། གང་མང་མང་གཟིགས་རོགས་གནང་། ཨ་ནི་ཨིན་ཇི་ཐོག་ནས་གཟིགས་མཁན་ད་1000་ལྷག་ཙམ་བརྒལ་འགྲོ་གི་འདུག་བདུན་ཕྲག་རེ་རེ་ལ། ཨ་ནི་རྒྱ་སྐད་ཐོག་ནས་ཡིན་པ་ཡིན་ནའི་1000་ལྷག་ཙམ་བརྒལ་འགྲོ་གི་འདུག་ད་བོད་སྐད་ཐོག་ནས་ཡིན་ནའི་མང་རུ་འགྲོ་གི་འདུག་འདི་ཡང་གཙོ་ཆེ་ཤོས་ལས་བྱེད་ཚོ་གི་དཀའ་ལས་བརྒྱབ་བྱས་གྲུབ་འབྲས་བསྟན་བྱུང་བཞག་པ་ཞིག་རེད། དང་པོ་འགོ་བཙུགས་དུས་སྒང་ལ་ད་ངས་འདི་འདྲ་བྱས་ན་ཡག་པོ་ཡོད་ཟེར་དུས་སྒང་དེ་ཐེ་ཚོམ་བྱེད་མཁན་འགའ་ཤས་ཡོད་རེད། ད་འདི་ག་འདྲས་ཡིན་ན་ཞེས་བྱས་ད་འགོ་གཅིག་བཙུགས་ཚར་བའི་ཞོར་ལ་ཡར་རྒྱས་དེ་ཧ་ལས་པའི་ཆེན་པོ་འགྲོ་ཡོང་དུས་སྐབས་ལ་འདི་ཡང་ལས་བྱེད་ཚོ་གི་འགན་འཁུར་བྱས་ནས་ཡར་རྒྱས་འགྲོ་གི་ཡོད་པ་དེ་ང་ཡང་དགའ་པོ་ཞེ་དྲག་བྱུང་སོང་། དེ་སོང་ཙང་ད་ལྟའི་ཆ་ལ་ང་དྲིལ་བསྒྲགས་ཀྱི་འགན་ཡོད་ཙང་ཨ་ནི་སྤྱི་ཡོངས་ང་དང་ལྷན་ཁང་ཚང་མ་གི་ལས་བྱེད་རེད། ད་ཧུར་ཐག་པ་ཐག་གནང་དགོས་པ་རེད། ཨ་ནི་དེ་ང་ཚོའི་བརྙན་འཕྲིན་དང་དྲ་རྒྱ་བརྒྱུད་ནས་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་ལགས།